དེ་ནས་དེ་རིང་ཡང་དེ་ནས་མ་སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་པའི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེ་བོད་ཅིག་ཡང་ཀློག་ཆོག་པ་ཞུ་ཡས་ཡིན། ད་ཁ་སང་ང་ཚོ་གཙོ་བོ་དེ་ཁོང་རྣམ་པ་ད་པེ་ཅིང་ནས་ཕལ་ཆེར་ད་བར་ག་རེ་ཟེར་བ་རེད། མང་པོ་ཅིག་ཕ་གིར་ལྷག་བསྡད་རོགས། ཕར་ཕར་གཡས་གཡོན་ལ་བཤད་མ་བཏང་བཤད་དཀའ་ངལ་མ་བཏང་ཟེར་ན་དུས་ཚོད་ཀྱི་ཆ་ནས་དེ་འདྲ་ཞིག་རེད་འདུག་ག། དེ་ཡིན་དུས་ཁ་སང་མེད་ད་རྒྱ་ནག་རི་བོ་རྩེ་ལྔ་ཟེར་རོགས་གཡས་གཡོན་པེ་ཅིང་དང་དེའི་དེ་ལ་སྐོར་ར་བརྒྱབ་བྱས་ལྷག་བསྡད་པ་དེ་རེད། ད་ད་ལྟའི་ཆ་ལ་ཁོང་རྣམ་པ་ག་པར་སླེབས་པ་རེད་ཟེར་ན་མཚོ་སྔོན་ཕྱོགས་ལ་ཕལ་ཆེར་དེ་རེད། ད་མཚོ་སྔོན་གྱི་སྒང་ནས་ཡང་ད་མར་གཤམ་བསྐྱོད་ད་བོད་པ་གཞི་ནས་ཐུག་ཡས་ཀྱི་དུས་ཚོད་དེ་རེད། ད་དེ་ཐུག་གི་སྐབས་དེ་ལ་ཨ་ནི་དཀའ་ངལ་ཆེན་པོ་གཉིས་དེ་རེད། གཉིས་སོ་ད་གསུམ་ཙམ་སླེབས་བསྡད་ཀྱི་འདུག་བ། དང་པོ་དེ་ག་རེ་རེད་ཟེར་ན་སྐུ་པར་སྤྲད་ཆོག་དང་མ་ཆོག། གཉིས་པ་དེ་བྱིན་རྟེན་སྤྲད་ཆོག་དང་མ་ཆོག། གསུམ་པ་དེ་ག་རེ་རེད་ཟེར་དུས་ཨ་ནི་དུས་ཚོད་ཀྱི་སྒང་ནས། ལྟ་བ་གཅིག་ལས་མེད་པ་དེ་འདྲའི་གི་གནས་བབ་ཅིག་གི་སྒང་ནས་ཁོང་རྣམ་པ་ལ་སྐུ་ངལ་དེ་འཕྲད་བསྡད་པ། དེ་འདྲ་གི་གནས་སྟངས་ཁ་སང་བྱུང་སོང་ང་། འོ་ད་འདི་གང་ལྟར་རིམ་པས་ད་རྗེས་ལ་དཀའ་ངལ་དེ་ག་འདྲ་བྱས་ཀྱི་སེལ་གི་འདུག། ད་འདི་ང་ཚོ་ལྟ་གི་ལྟ་གི་བྱས་གང་ལྟར་ཁོ་ཚོས་སྐུ་པར་དང་དེ་དེ་སྤྲད་མི་ཆོག་གི་གནད་དོན་ཞིག་འདུག་ག། དེ་ལ་ཡང་ཕར་ཡང་ག་ལ་གང་འཚམ་ཨ་ནི་སྐུ་ཚབ་རྣམ་པ་ཚོ་གི་ཅིག་གདོང་ལེན་དང་མ་སོང་ན་གནང་བ་ཞིག་རེད། ཡིན་པ་ཡིན་ན་ལ་ད་འདི་དཀའ་ངལ་དེ་རྗེས་ལ་ག་འདྲ་སེལ་གི་འདུག་དེ་གཅིག་བྱས། ད་གཉིས་དེ་ནི་ང་ཚོ་ད། མཚོ་སྔོན་ཕྱོགས་ལ་ང་ཚོ་བོད་རིགས་ག་ཚོད་ཙམ་ཡོད་རེད་ཟེར་དུས་ད་ཁྲི་80་ཟེར་གྱི་འདུག་བ། ཁྲི་80་ཟེར་ད་འབུམ་8་ཙམ་ཞིག་རེད། ད་ས་ཡ་གཅིག་མ་ཟིན་ཙམ་ཞིག། འོ་ད་མཚོ་སྔོན་གཡས་གཡོན་ལ་འོ་ད་དེ་འདྲས་བྱས། དེ་ཡིན་དུས་ཁ་སང་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན་ད་རྒྱ་མི་གིས་གཙོ་བོ་དེ་ཁྱེད་རང་ཚོ་དེ་མ་ལྟ་སྐོར་བྱེད་ག་ཡོང་རེད། མི་མང་གི་འཚོ་བ་ག་འདྲས་ཡོད་མེད་ལྟ་སྐོར་བྱེད་ག་ཡོང་རེད་མ་གཏོགས་དེ་ཆབ་སྲིད་ཀྱི་སྐད་ཆ་ཡོད་མེད་མདོག་མདོག་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། བྱས་ཙང་རྒྱ་མི་གི་དཔལ་འབྱོར་ཡར་རྒྱས་ཕྱིན་པའི་གནས་སྟངས་རྐྱང་རྐྱང་རེད། འོ་ཡ། དེ་བར་བཤད་པར་ད་དེ་རིང་ག་རེ་རེད་ཟེར་ན། མཚོ་སྔོན་མི་རིགས་སློབ་གྲྭ་དང་མི་རིགས་དཔེ་སྐྲུན་ཁང་ལ་གཟིགས་སྐོར། ད་མཚོ་སྔོན་མི་རིགས་སློབ་གྲྭ་ཟེར་ཏེ་ད་མི་རིགས་ཟེར་གི་ཚིག་དེ་ག་རེ་རེད་ཟེར་ན། སློབ་གྲྭ་དེ་ལ་ཡ་ཨ་ནི་ག་རེ་ཡོད་ཟེར་ན། མཚོ་སྔོན་ཁོ་རང་གི་ནང་ལོགས་ལ་ཡ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚང་མ་འཛོམས་ས་གི་ཅིག། ད་ག་ནང་བཞིན་དཔེ་སྐྲུན་ཁང་མི་རིགས་དཔེ་སྐྲུན་ཁང་ཟེར་དུས་མི་རིགས་འདྲ་མིན་སྣ་ཚོགས་ཀྱི་དཔེ་ཆ་བསྐྲུན་ས་ཟེར་གི་ཡོད་རེད། ད་པར་འདེབས་བྱེད་ས་འོ་དེ་ཡིན་ས་རེད། ད་དེ་རྗེས་མཚོ་སྔོན་མི་རིགས་སློབ་གྲྭར་ལྟ་སྐོར་ལ་ཕྱིན། སྐབས་དེར་སློབ་གྲྭར་གུང་གསེང་འཁེལ་སྟབས་སློབ་ཕྲུག་ངོ་ཐུག་བྱུང་མེད། སློབ་གྲྭ་འདི་ཐོག་མར་1949་ལོ་མཇུག་ལ་འགོ་བཙུགས་འདུག་ས། མཛའ་མཐུན་སྟོབས་ཤུགས་མཉམ་འདེགས་ཀྱི་ཤེས་ལྡན་མི་སྣ་སྐྱེད་སྲིང་བྱ་ཞེས་འཁོད་པའི་སློབ་གྲྭའི་དམིགས་ཡུལ་མིང་བྱང་ཐོག་བྲིས་འདུག་བྱས་པ་རེད། འོ་ད་ཁོང་རང་ཞིབ་ཕྲ་ཞེ་པོ་ཅིག་བཀོད་གནང་འདུག་ག། བྱས་ཙང་ད་མཚོ་སྔོན་མི་རིགས་སློབ་གྲྭ་ལ་ལྟ་སྐོར་ལ་ཕེབས་པའི་སྐབས་དེ་ལ་ཨ་ནི་སློབ་གྲྭ་མང་ག་རེ་རེད་ད་ཞུ་དུས་གུང་གསེང་ཡིན་དུས་ཨ་ནི་སློབ་ཕྲུག་ངོ་ཐུག་བྱུང་མ་སོང་། ད་དེ་ཡིན་དུས་ཨ་ནི་སློབ་གྲྭ་དེ་ག་དུས་བཙུགས་པ་རེད། 1949། འོ་ད་དེ་བྱེད་དུས་རྒྱ་ནག་དམར་ཤོག་གི་ཟླ་དུས་ཟླ་ཚེས་དེ་མི་འདུག་ག། ད་ག་འདྲ་དེ་ཚོས་རྒྱ་ནག་དམར་ཤོག་49་ཟླ་བ་10་པའི་ཚེས་པ་1་ལ་འགོ་བཙུགས་པ་རེད་བ། ད་དུས་ཚོད་དེ་འདྲ་ཡིན་གྱི་རེད། ད་དེ་གི་མིང་བྱང་འདི་ལ་ག་རེ་བརྒྱབ་ཡོད་ཟེར་ན། མཛའ་མཐུན་སྟོབས་ཤུགས་མཉམ་འདེགས་ཀྱི་ཤེས་ལྡན་མི་སྣ་སྐྱེད་སྲིང་བྱ་གི་ཡིན། མཛའ་བ་དང་མཐུན་པ། འོ་མཛའ་མཐུན་གྱི་སྟོབས་ཤུགས་དེ་ག་རེ་བྱེད་དགོས་རེད། མཉམ་སུ་ཡར་བཏགས་བྱས། ཨ་ནི་དེ་ལྟ་མཁན་གྱི་ཨ་ནི་ཤེས་ལྡན་མི་སྣ་དེ་འདྲ་ཡར་ད་སློབ་གསོ་རྒྱག་གི་ཡིན་བྱས་པ་རེད། ཞེས་འཁོད་ཀྱི་སློབ་གྲྭའི་དམིགས་ཡུལ་དེ་དེ་འདྲ་ཞིག་བརྒྱབ་ཤག། སློབ་གྲྭ་དེར་མི་རིགས་ཁག་མི་འདྲ་བ་17་གྱི་སློབ་ཕྲུག་1800་ཡོད་པ་ནས་བོད་རིགས་800་ཡོད་པ་དང་བྱས་པ་རེད། འོ་ད། འཛིན་གྲྭ་16་བར་ཡོད་འདུག་ས། ད་སློབ་གྲྭ་དེ་མི་རིགས་ལབ་སོང་ང་། བྱས་ཙང་མཚོ་སྔོན་མི་རིགས་སློབ་གྲྭ་ཟེར་དེ་ད་རྗེས་མ་རྣམ་པ་ཚོ་མཁྱེན་དགོས་ཡ་ག་རེ་རེད་ཟེར་ན། སློབ་གྲྭ་དེ་སྤྱིར་བཏང་རྒྱ་ནག་ལ་མི་རིགས་56་ཟེར་གྱི་རེད་བ། གང་ལྟར་ད་ལྟའི་ཆ་ལ་སློབ་གྲྭ་དེ་ལ་མི་རིགས་མི་འདྲ་བ་17་གྱི་སློབ་གྲྭ་1800་གཡས་གཡོན་ཅིག་བྱས། དེའི་ནང་ནས་བོད་པའི་སློབ་གྲྭ་800་ཟེར་དུས་ད་མང་པོ་རེད་འདུག་བ། ཨ་ནི་འཛིན་གྲྭ་ག་ཚོད་16་བར་དུ་བྱས་པ་རེད། ད་དེ་རེད། དགེ་རྒན་300་ཡོད་པ་ནས་བོད་རིགས་དགེ་རྒན་101་ཡོད་འདུག་ཟེར་བྱས་ད་ཞིབ་ཕྲ་ཞིག་བསྐྱོན་འདུག་ག། འོ་དེ་རེད་ད། སློབ་གྲྭ་གི་ཁྱོན་ཡོངས་ཀྱི་སློབ་གྲྭ་གི་འགྲོ་སྟངས་དེ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ཟེར་ཏེ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད་བ། མཚོ་སྔོན་མི་རིགས་སློབ་གྲྭ། མཚོ་སྔོན་མི་རིགས་སློབ་གྲྭ་ཟེར། འོ་དེ་རེད། ད་དེ་ནས་རྒྱ་ནག་ནང་མི་རིགས་སློབ་གྲྭ་ཆེན་མོ་12་ཡོད་པ་དང་སློབ་གྲྭ་དེར་རྒྱ་རིགས་7%་མ་གཏོགས་གཞན་ཚང་མ་གྲངས་ཉུང་མི་རིགས་ཡིན་ཟེར། ད་སྤྱིར་བཏང་གི་མི་རིགས་སློབ་གྲྭ་ཟེར་དེ་རྒྱ་ནག་ཁྱོན་ཡོངས་ཁོང་ར་ལས་མི་རིགས་སློབ་གྲྭ་མི་རིགས་འདྲ་མིན་སྣ་ཚོགས་འདུས་ས་གི་སློབ་གྲྭ་12་ཡོད་རེད། ང་ཚོ་བོད་ལྗོངས་སློབ་ཆེན་ཟེར་ན་དེ་མི་རིགས་ཀྱི་སློབ་གྲྭ་བརྩི་གི་མ་རེད། བོད་ལྗོངས་སློབ་གྲྭ་ཟེར་ན་བོད་པ་རང་གི་དེ་བྱེད་ཀྱི་བརྩི་གི་རེད་པ། འོ་བྱས་ཙང་འདི་ཡང་རྒྱ་རིགས་བསྡོམས་པའི་གང་ལྟར་རྒྱ་ནག་ཁོ་རང་རེད། མི་རིགས་འདྲ་མིན་སྣ་ཚོགས་འཛོམས་ས་གི་སློབ་ཆེན་སློབ་གྲྭ་ཆེན་མོ་12་བྱས། དེ་ནི་སློབ་གྲྭ་དེ་ཚོའི་ནང་ལོགས་ལ་རྒྱ་རིགས་ཀྱི་ཁ་གྲངས་དེ་7%་མ་གཏོགས་ཡོད་མ་རེད། གཞན་པ་ཚང་མ་ག་རེ་རེད་ཟེར་ན་ཨ་ནི་གྲངས་ཉུང་མི་རིགས་རྐྱང་རྐྱང་རེད་ཟེར་བཤད་ཀྱི་འདུག། འོ་ད་དེ་གཅིག་མཁྱེན་དགོས་གཅིག་དེ་རེད། སློབ་གྲྭ་འདི་ནས་ཐོན་པའི་ལག་འཁྱེར་ལ་རྒྱ་ནག་རྒྱལ་ཡོངས་ནས་ངོས་ལེན་བྱེད་ཀྱི་འདུག་པ་དང་། འཛིན་གྲྭ་16་ཐོན་མཁན་བོད་རིགས་གྲངས་དྲུག་ཡོད་ཟེར་ས། འོ་བྱས་ཙང་ད་ཁོང་གིས་ཞིབ་ཕྲ་ཞིག་བྲིས་འདུག་བ། ཨ་ནི་ད་སློབ་གྲྭ་དེ་ནས་ཐོན་ན་རྒྱ་ནག་ག་པར་ཕྱིན་པ་ཡིན་ན་ཡང་ཁས་ལེན་ཡོང་མཁན་ཅིག་བྱས་ལག་འཁྱེར་གྱི་ཆ་ནས། ཨ་ནི་བོད་པ་གི་སློབ་ཕྲུག་ཡ་ད་ལྟ་སློབ་གྲྭ་ཐོན་པ་དེ་དྲུག་ཡོད་ཟེར་གྱི་འདུག། ད་དེ་ནས་ཕྱི་ཚེས་19ཉིན་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ལ་ལྟ་སྐོར་ལ་ཕྱིན་པ་དང་བོད་ཡིག་སྡེ་ཚན་གྱི་འགན་འཁུར་བ་རྡོ་སྦིས་གྲགས་པ་ནས་སྣེ་ལེན་ཞུས། ད་རྡོ་སྦིས་ཟེར་དེ་ཨ་མདོ་གི་མ་ནས་རྡོ་སྦིས་རྡོ་སྦིས་ཟེར་དེ་རེད་བ། འོ་ཡ། ད་དེ་ནི་རྡོ་སྦིས་དགེ་བཤེས་ཟེར་བ་དེ་འདྲ་ཡོད་པ། འོ་དེ་ཡིན་དུས་ད་ཚེས་པ་19དེ་ལ་ཁོང་རྣམ་པ་ག་པར་ཕེབས་པ་རེད་ཟེར་ན་མི་རིགས་སློབ་གྲྭ་ཟེར་དེ་ཅིག་ལ་ཕྱིན་པ་རེད། བྱས་ཙང་མི་རིགས་དཔེ་སྐྲུན་ཁང་མི་རིགས་དཔེ་སྐྲུན་ཁང་གི་ཨ་ནི་དེ་གི་སྡེ་ཚན་གྱི་དགེ་རྒན་དེ་སུ་རེད་ཟེར་ན་རྡོ་སྦིས་གྲགས་པ་ཟེར་ཞིག་འདུག། ཁོ་རང་གིས་སྣེ་ལེན་ཞུས་སོང་། ད་ཁོ་རང་གིས་ག་རེ་བྱས་པ་རེད། ཁོང་ནས་གོང་ས་མཆོག་སྐུ་ཁམས་གསལ་ཐང་ཡིན་ནམ་ཞེས་དྲིས་པར་སྐུ་ངོ་ཀུན་བདེ་གླིང་ནས་སྐུ་ཁམས་གསལ་ཐང་ཐོག་མཛད་འཕྲིན་རྒྱས་བཞིན་པའི་སྐོར་ངོ་སྤྲོད་མདོ་ཙམ་གནང་ས། ད་འདི་དུས་ག་རེ་བྱས་པ་རེད་ཟེར་ན། ད་བོད་ཡིག་ཚན་པའི་དགེ་རྒན་འགན་འཛིན་ཁོང་གིས་ད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་པོ་རེད་པས་ཟེར་དུས་རེད་ཅེས་ཟེར་དུས་ཨ་ནི་ངོ་སྤྲོད་མདོར་བསྡུས་གནང་སོང་ཟེར། དེ་ནས་ཁོང་གིས་མུ་མཐུད་དཔེ་སྐྲུན་ཁང་གི་ངོ་སྤྲོད་ག་རེ་བྱས་པ་རེད་ཟེར་ན། དཔེ་སྐྲུན་ཁང་དེ་1953ལོར་འགོ་བཙུགས་པ་དང་། ལོ་རེར་དེབ་300རེ་པར་སྐྲུན་ཞུ་བཞིན་ཡོད། གཙོ་བོ་ཀློག་དེབ་པར་སྐྲུན་བྱེད་ཀྱི་ཡོད་པ་དང་། རིམ་བཞིན་གེ་སར་གྱི་གླིང་སྒྲུང་རྒྱ་ཡིག་ལ་བསྒྱུར་རྒྱུ་ཡིན་པ་མ་ཟད། རྗེས་སུ་དེབ་གྲངས་5000གསར་དུ་པར་སྐྲུན་བྱ་རྒྱུའི་འཆར་གཞི་ཡོད་ལུགས་སོགས་བཤད་པ་རེད། འོ་བྱས་ཙང་ད་དེ་ཞིབ་ཕྲ་ཞིག་འདུག་བ། བྱས་ཙང་ད་ཁོ་རང་གི་ག་རེ་མི་རིགས་དཔེ་སྐྲུན་གྱི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། ད་རྗེས་མ་རྣམ་པ་ཚོ་གི་མ་པ་དེ་འདྲས་ལ་ཞིབ་འཇུག་བྱེད་མཁན་ན་ཡག་པོ་ཡོད་ས་རེད། དེ་ཚོ་མི་རིགས་དཔེ་སྐྲུན་ཁང་ཟེར་དེ་ལ་ག་ཚོད་ཡོད་རེད་ཟེར་ན། ག་དུས་བརྒྱབ་པ་རེད་ཟེར་ན་1953ལ་བརྒྱབ་པ་གཅིག་བྱས། ད་ད་ལྟ་དེ་མི་རིགས་སློབ་གྲྭ་མཚོ་སྔོན་མི་རིགས་སློབ་གྲྭ་གི་རྗེས་ལ་རེད་བ། ལོ་བཞི་གི་རྗེས་ལ་རེད། བྱས་ཙང་ད་དེ་ལ་ཡང་ལོ་རེར་དེབ་300ཙམ་ཞིག་འདུག་ཟེར་གྱི་བཀོད་སྒྲིག་བྱེད་ཀྱི་ཡོད། གཙོ་བོ་དེ་ད་ཡང་ཀློག་དེབ་སྤུ་གུ་ཀློག་ཡས་དང་དེ་འདྲས་བྱས། ཨ་ནི་དམིགས་བསལ་གྱི་ད་གེ་སར་གྱི་སྒྲུང་དེ་རྒྱ་ཡིག་ལ་བསྒྱུར་ཡས་དང་། ཨ་ནི་མ་འོངས་པ་དེབ་པར་འགྲོ་གི་ཡིན་ཟེར། ད་པར་ཡས་5000དང་དེ་འདྲས་ཡང་པར་སྐྲུན་བྱས་ལ། ཨ་ནི་དེ་འདྲས་བཤད་སོང་། ཉིན་གུང་སྐུ་ཚབ་ཚོགས་མི་རྣམས་མཉམ་དུ་ཚོགས་ནས་རྒྱ་གཞུང་དང་འབྲེལ་བ་མུ་མཐུད་གནད་འགག་ཆེ་བར་དགོངས་ཏེ་སྐུ་ཚབ་ཚོས་བྱིན་རྟེན་དང་སྐུ་པར་འཁྱེར་མི་ཆོག་མིན་ཐད་ཐག་གཅོད་ཡོང་ཐབས་སུ་སྐུ་ངོ་ཀུན་བདེ་གླིང་ནས་རིན་ལ་བཀའ་མོལ་གནང་རྒྱུའི་ཐག་གཅོད་གནང་དོན་ས། དང་པོ་སྐུ་པར་དང་བྱིན་རྟེན་བཀྲམ་མི་ཆོག་པའི་གནད་དོན་དང་། གཉིས་པ་ཐོག་མར་མོས་མཐུན་བྱས་པའི་ས་གནས་ཁག་37ནས་12ལ་མ་གཏོགས་སླེབས་ཀྱི་མེད་སྟབས། རང་ཉིད་ཚོགས་གཙོ་ཡིན་པའི་ཆ་ནས་ལས་ཀ་བྱེད་སྟངས་ཤེས་ཀྱི་མི་འདུག། དེ་འདྲ་སོང་ཙང་ཀྲུང་དབྱང་ལ་བཀའ་མོལ་ཞུ་ཆེད་པེ་ཅིང་ལ་མར་བཅར་གྱི་ཡིན། ཚོགས་མི་གཞན་ཚོ་ལྟ་སྐོར་ལ་འགྲོ་གི་རེད་ཅེས་གསུངས་པར། ད་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ཁོང་རྣམ་པ་མར་ཕེབས་དུས་གཞི་རིམ་ལ་མི་མང་བོད་པ་ཐུག་གར་འགྲོ་དུས་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། བྱིན་རྟེན་འཁྱེར་མི་ཆོག་ད་དེའི་སྐོར་ལ་དཀའ་ངལ་འཕྲད་དུས་ད་ཁོང་རྣམ་པ་ཉིན་གུང་ཚོགས་འདུ་ཞིག་འཛོམས། ད་རྒྱ་ནག་གི་འགོ་ཁྲིད་དེ་ལ་ག་རེ་བཤད་པ་རེད་ཟེར་ན། སྐུ་ངོ་ཀུན་བདེ་གླིང་གིས་ག་རེ་ཟེར་ཏེ། དང་པོ་ཨ་ནི་སྐུ་པར་དང་བྱིན་རྟེན་གཉིས་བཀྲམ་མི་ཆོག་པའི་གནད་དོན་གཅིག་བྱས། གཉིས་པ་དེ་ཨ་ནི་ས་གནས་ཀྱི་ཕར་ཚུར་ཁོ་ཚོ་གི་ཕེབས་སའི་ས་ཆ་དེ་ས་གནས་37ཡིན་པ་ཡིན་ན་མཐའ་མ་དེ་12ལས་མ་གཏོགས་སླེབས་ཀྱི་མི་འདུག། དེ་འདྲ་ཡིན་དུས་ད་ཁོ་རང་གིས་གང་ལྟར་འགན་འཁྱེར་བའི་ཐོག་ནས་ལས་ཀ་དེ་བྱེད་སྟངས་ཤེས་ཀྱི་མི་འདུག། དེ་འདྲ་ཡིན་པ་སོང་ཙང་ད་དེ་ཀྲུང་དབྱང་ལ་ཨ་ནི་བཀའ་མོལ་ཞུ་རྒྱུ་པེ་ཅིང་ལ་མར་འགྲོ་གི་ཡིན་ཟེར། ག་རེ་ཟེར་ན་ང་ཚོ་འཆར་གཞི་དེ་འདྲ་དེ་འདྲ་ཡོད་བསྡད་པ་རེད། ཡིན་ན་དེ་ཏག་ཏག་ཅིག་འགྲོ་གི་མི་འདུག་ཨ་ཟེར་དུས་ད། ཁོས་རེན་ཟེར་དེ་ཁོའི་རོགས་པ་དེ་རེད། ད་ཅི་ཕ་ནི་བཏང་རྒྱུ་དེ་ཁོས་ག་རེ་ལབ་པ་རེད་ཟེར་ན། ཁོ་ཧང་ལས་ནས་གདོང་གཤིས་དམར་པོ་ཆགས་པ་དང་འབྲེལ་སྐུ་ངོ་ལ་གནད་དོན་འདིའི་ཐད་ཀྲུང་དབྱང་ལ་འཕྲལ་དུ་ཁ་པར་ཐོག་བཀའ་མོལ་ཞུ་གི་ཡིན་ཞེས་ཞུས། ད་ཁོས་ལམ་སང་ག་རེ་ལབ་སོང་ཟེར་ན། ཁོ་གདོང་གཤིས་ཡ་གྱུར་རྗེས་སྐུ་ངོ་ཁ་ཐུག་ཡ་ཀྲུང་དབྱང་ལ་ཞུ་གི་ཡིན་ལབ་སོང་། ཟུང་ཅུས་ཀྲང་ནས་རིན་ལ་ཁ་པར་འབྱོར་ས་སྐུ་ངོ་ཀུན་བདེ་གླིང་མར་ཕེབས་ནས་འགན་འཛེམ་མེད་གནས་ཚུལ་གང་ཞུས་པ་རྣམས། པུའུ་ཀྲང་ཡང་ཅིན་རིན་ལ་སྙན་སེང་ཞུས་དོན་ལྟར་དོན་ཚན་གཉིས་གསུངས་བྱུང་། ད་རྒྱལ་བ་ག་ས་རེད། སྐུ་ངོ་ཀུན་བདེ་གླིང་ད་ས་ཆ་གི་ཆ་ནས་ག་བ་ད་སྐུ་པར་གྱི་གནད་དོན་དེ་ཚོ་ང་ཚོ་གསལ་པོ་བཟོས་ན་མ་གཏོགས་ཡོང་ས་མ་རེད། པེ་ཅིང་མར་ཕེབས་ཀྱི་ཡིན་ཟེར་དུས་ད་ཕེབས་མ་ཕེབས་ཡོད་མ་རེད། ཁོ་རང་ལ་གནས་ཚུལ་དེ་བཤད་བཞག་ཡོད། ད་རྡོག་རྡོག་དེ་ཡིན་དུས་རྒྱ་མི་རིན་གྱིས་ཨ་ནི་དོན་ཚན་གཉིས་དེ་ཡོད་རེད་ཟེར་བར། ད་དོན་ཚན་གཉིས་ག་རེ་ཡོད་ཟེར་ན། དང་པོ། སྲིད་ཇུས་གང་ཡིན་པེ་ཅིང་དུ་གསལ་པོ་ཞུས་ཡོད། སྐུ་པར་བཀྲམ་རྒྱུ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། མ་བཀྲམ་རོགས་བྱེད། འདི་ཀྲུང་དབྱང་ནས་ཐག་གཅོད་བྱས་པ་ཞིག་རེད། ཚོགས་གཙོ་མར་ཕེབས་ནས་ལྟ་སྐོར་ག་འདྲ་སེ་ཡོང་གི་རེད། གཉིས་ནས་ད་རེས་ས་གནས་ཀྱི་འཆར་གཞི་གཞི་བཟུང་བཞག་རོགས་གནང་། ཕེབས་རོགས་གནང་། རྗེས་མ་ས་གནས་འཕྲོ་བརླག་ཚོར་ག་འདྲ་ཡིན་ན་ཡང་ཕེབས་ཆོག་གི་རེད། དུས་ཚོད་ཀྱང་དེ་བཞིན་བཞག་རོགས་གནང་ཞེས་གསུངས། ད་དང་པོ་དེ་ག་རེ་བྱས་པ་རེད་ཟེར་ན། ད་སྐུ་ངོ་ཀུན་བདེ་གླིང་ཨ་ནི་ཕེབས་མ་ཕེབས་ཁྱད་པར་ཡོད་མ་རེད། སྐུ་མ་ཀྲུང་དབྱང་ལ་ས་ཟེར་པེ་ཅིང་ལ་ག་རེ་རེད་ཟེར་ན། གནས་ཚུལ་དེ་ཚོ་སྲིད་ཇུས་དེ་ཚོ་སྐུ་པར་བཀྲམ་མ་ཆོག་ཡས་དེ་ཚོ་ག་རེ་རེད་ཟེར་ན། སྔོན་མ་ནས་གསལ་པོ་ཞུས་ཡོད་རེད། དེ་མ་བཀྲམ་རོགས་གནང་། དེ་ནི་ཚོགས་གཙོ་ཡིན་གཅིག་མིན་གཅིག་དེ་ཕེབས་དགོས་རེད་མ་གཏོགས་མང་ཡོང་ན་འགྲིག་གི་མ་རེད། ཨ་ནི་ས་གནས་ད་12ལ་ཕེབས་ཡས་དེ་གཞིར་བཞག་ཅིག་ཕེབས་རོགས་གནང་། ཨ་ནི་རྗེས་མ་ལྷག་འཕྲོ་དེ་ཚོ་ག་ལུག་ག་ལུག་ཨ་ནི་ཕེབས་འདོད་ཡོད་ན་ཡང་ ད་ག་བྱས་ན་འགྲིག་གི་རེད་བྱས་བྱས་དེ་བྱས་པ་རེད། ད་ཁོ་ཚོས། ད་དེ་ལ་སྐུ་ངོ་ཀུན་བདེ་ལེགས་ག་རེ་གསུངས་པ་རེད་ཟེར་ན། དེ་ལྟར་ཡིན་ན་ང་ཚོ་མཚོ་ནུབ་དང་མཚོ་བྱང་མགོ་ལོག་དང་རྨ་ལྷོ་ཁོངས་སོག་པོ་དང་ས་གཅན་ཚ་བཅས་ལ་སླེབས་ཐབས་ཡོང་བ་ཞུས་ཀྱང་ལན་གསལ་མ་བྱུང་། ད་སྐུ་ངོ་ཀུན་བདེ་ལེགས་ག་རེ་བྱས་པ་རེད་ཟེར་ན། ང་ཚོ་ཨ་ནི་དེ་འདྲ་ཡིན་ན་མཚོ་ནུབ་ཁ་ཟེར་མཚོ་ནུབ་ཟེར་མཚོ་བྱང་དང་མགོ་ལོག་དང་རྨ་ལྷོ། ད་ག་ནང་བཞིན་སོག་པོ་བྱས་ཨ་ནི་འགའ་ཤས་ལ་གཅན་ཚ་དེ་ཚོ་ལ་སླེབས་ཐབས་ཡོང་བ་ལ་ཞུས་ཡིན་ན་ལན་ག་ཡང་རག་མ་སོང་ང་ཟེར། དེ་འདྲ་ཅིག་ད་ལན་ཟེར་རག་ཡོད་མ་རེད། ད་ཁོ་ཚོ་ལ་འདུག་ཟེར་རེད། དེའི་དགོང་དྲོ་མཚོ་སྔོན་ལོ་རྒྱུས་གློག་བརྙན་ལྟ་བར་ཕྱིན་པ་དང་། སྐབས་དེར་བོད་རིགས་སློབ་ཕྲུག་30་ཙམ་སླེབས་འདུག་ས། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་གང་ཡིན་མིན་དང་། བོད་པ་ཚོའི་འཚོ་བ། སློབ་སྦྱོང་བྱེད་སྟངས་དང་། མཁས་པ་ཇི་ཡོད་དང་། ཞྭ་སྒབ་པའི་རྒྱལ་རབས་སྐོར། དུང་དཀར་བློ་བཟང་འཕྲིན་ལས་ཀྱི་དེབ་བཅས་ལ་ཆ་འཛིན་ཇི་འདྲ་བྱས་མིན་དང་། མཚོ་སྔོན་རླུང་འཕྲིན་ཉན་མིན་སོགས་སྐོར་གླེང་མོལ་ལྷོད་ཙམ་བྱ་རྒྱུ་བྱུང་བ་དང་། ཁོ་ཚོས་དྲི་བ་འདྲི་ས་གཙོ་བོ་ནི་སྐལ་ལྡན་ལགས་རེད། ད་ག་རེ་བྱས་པ་རེད་ཟེར་ན། དགོང་མོ་ཨ་ནི་མཚོ་སྔོན་ལོ་རྒྱུས་གློག་བརྙན་ལྟ་བར་ཕྱིན་པ་ཡིན། མཚོ་སྔོན་གྱི་ལོ་རྒྱུས་གློག་བརྙན་ཟེར་ལྟ་ཡས་ཡོད་ས་རེད། ད་ལོ་རྒྱུས་ཀྱི་ཐོག་ནས་གློག་བརྙན་དེ་གློག་བརྙན་ག་རེ་ལོ་རྒྱུས་དང་འབྲེལ་བའི་གློག་བརྙན་དེ་འདྲ། ད་སྐབས་དེ་ལ་བོད་རིགས་སློབ་གྲྭ་30་ཙམ་ཞིག་འདུག་ད་ཁོ་ཚོས་ག་རེ་རེད། དྲི་བ་འདྲ་བོ་ཞིག་ག་རེ། རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཡིན་མིན། བོད་པ་གི་འཚོ་བ། ད་བོད་པ་དེ་ཕར་ཟེར་གི་མེད་འགྲོ། སྐྱབས་བཅོལ་གྱི་འཚོ་བ་ཟེར་གི་མེད་འགྲོ། སློབ་སྦྱོང་བྱེད་སྟངས། མཁས་པ་ག་རེ་ཡོད། ཨ་ནི་སྲིད་དོན་རྒྱལ་རབས་ཀྱི་སྐོར། ཞྭ་སྒབ་པས་དེ་སྐད་གྲགས་ཞེ་པོ་འདུག་བོད་ལ། བྱས་ཙང་དུང་དཀར་བློ་བཟང་འཕྲིན་ལས་ཀྱི་དེབ་ཅིག་ལ་ཆ་འཛིན་ག་རེ་བྱེད་མིན་དྲིས་ཀྱི་འདུག་ཅེས་བྱས། ད་ག་ནང་བཞིན་མཚོ་སྔོན་རླུང་འཕྲིན་ཉན་གྱི་ཡོད་མེད་དེ་ཚོའི་སྐོར་ལ་བཀའ་མོལ་ལྷོད་པོ་བྱུང་སོང་ཟེར། ད་ཁོ་ཚོས་དྲི་བ་གཙོ་བོ་དྲི་ས་དེ་ཨ་ནི་སྐལ་ལྡན་ལགས་རེད་བྱས་པར། ད་ཁོང་རེད། ཆབ་ཆ་ཡིན་པ་བ། བོད་རིགས་ལས་བྱེད་དང་སློབ་ཕྲུག་རྣམས་ནས་རྣམ་འགྱུར་བཟང་པོ་སྟོན་གྱི་འདུག་དེའི་གོང་གཞོན་ནུ་ཞིག་ནས་རྒྱལ་བ་རིན་པོ་ཆེ་སྐུ་སྐྱེའི་གསལ་ཐང་ཡོད་ཤག་དང་། རྒྱལ་བ་རིན་པོ་ཆེ་ན་ཁྱེད་རྣམ་པ་ང་ཚོའི་མགོན་སྐྱབས་དཔུང་གཉེན་ཡིན་ལ། ང་ཚོ་ན་གཞོན་ཚོས་ཁྱེད་རྣམ་པར་རེ་སྒུག་བྱས་ནས་བསྡད་ཡོད། རྒྱ་མིས་ང་ཚོར་ཇི་ལྟར་ཡག་པོ་བྱས་ཀྱང་བློ་སེམས་འགྱུར་བ་གཏན་ནས་མེད་ཅེས་ཞུས་པ་དང་། གཞན་འགའ་ཤས་ནས་དང་དེ་མཚུངས་བརྗོད། ད་དེ་དུས་ག་རེ་བྱས་པ་རེད་ཟེར་ན། ད་སློབ་མ་གཅིག་གིས་ག་རེ་ཟེར་སོང་ཟེར་ན། ད་ང་ཚོ་རྒྱ་མིས་ག་ཚོད་ཡག་པོ་བྱས་ཀྱང་རུང་མ་བྱས་ཀྱང་རུང་། ང་ཚོའི་བསམ་བློ་གཏད་ས་དེ་ཁྱེད་རང་ཚོ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁྱེད་རང་ཚོ་ཚང་མ་ང་ཚོའི་མགོན་སྐྱབས་དཔུང་གཉེན་དེ་ཡིན་བྱས་རྗེས་དེ་འདྲས་གསུངས་སོང་བྱས་པ་རེད། ཚང་མས་མིག་ཆུ་གཏོང་བཞིན་དགའ་སྐྱོ་ཟུང་འབྲེལ་གྱི་རྣམ་པ་འགོག་མེད་དུ་སྟོན་གྱིན་འདུག་གློག་བརྙན་ལྟ་བ་ཙམ་མ་གཏོགས་དུས་ཚོད་མང་པོ་ཕན་ཚུན་སྐད་ཆ་ཤོད་རྒྱུའི་ཆེད་གོ་སྐབས་ལེན་པ་ཡིན། ད་ང་སྙིང་རྗེ་ཁ་ཤས་མིག་ཆུ་དང་དེ་འདྲ་བྱེད་ཀྱི་འདུག་གཙོ་བོ་དེ་གློག་བརྙན་ལྟ་བ་ཙམ་མ་གཏོགས་དེ་གོ་སྐབས་སྐད་ཆ་བཤད་གོ་སྐབས་དེ་ལེན་པ་ཡིན་བྱས་པ་རེད། ཡང་ཕྱོགས་མཐའ་ནས་འཕྲལ་སེལ་སློབ་སྦྱོང་ཆེད་འབྱོར་བའི་དགེ་རྒན་དང་སློབ་ཕྲུག་50་སྐོར་ང་ཚོ་ཐུག་འཕྲད་དུ་ཡོང་ན་འཐུས་ཟེར་བ་ལྟར་འབྱོར། ཨ་ནི་50་ཚོ་ཡང་ས་ཆ་གཞན་པ་ནས་ད་དགེ་བའི་སློབ་སྦྱོང་དང་དེ་འདྲས་ཡོད་རེད་བ། དེ་འདྲས་བྱས་བྱས་དེ་ནི་ང་ཚོ་ཐུག་ག་ཡོང་ན་འགྲིག་གི་རེད་ལབ་པ་ཡིན། དེ་ལབ་པ་ནང་བཞིན་སླེབས་སོང་། ཁོང་ཚོར་གོང་ས་མཆོག་གི་དགོངས་བཞེད་དང་བྱེས་འབྱོར་བོད་མིའི་གནས་སྟངས་དང་དམིགས་ཡུལ་སྐོར་གསལ་བཤད་བྱས་ཏེ། ཁྱེད་ཚོས་ཀྱང་བོད་མིའི་བདེ་དོན་དང་རིག་གཞུང་རང་གི་ལུང་པའི་ཐོབ་ཐང་ལ་དམ་ཡུལ་ཞིང་སེམས་ཤུགས་ཆེར་སྐྱེད་དགོས་པ་བཅས་གང་ཤེས་སློབ་སྟོན་དང་། དེ་བཞིན་སློབ་ཕྲུག་ཚོ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཞིག་ཚོགས་ཐུབ་ན་ལེགས་པོ་འདུག་ཅེས་རེ་འདུན་བཏོན་པར་འབད་བརྩོན་བྱས་ཆོག་ཟེར་བ་ཙམ་ལས་དོན་སོན་མ་བྱུང་། འོ་ད་དེ་དུས་ཨ་ནི་སློབ་ཕྲུག་དང་དེ་ཐུག་དུས་ཙ་ནས་ཨ་ནི་ཁོ་རང་ཚོ་རེད། ད་ལྟ་མི་50་དེ་ལ་འགྲེལ་བཤད་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ག་ནང་བཞིན་བོད་བཙན་བྱོལ་བོད་རིགས་ནང་གི་བོད་རིགས་ཀྱི་སྐོར་དེ་འདྲས་བྱས། ཨ་ནི་དམིགས་བསལ་གྱི་ད་ཁྱེད་རང་ཚོ་དེ་རྗེས་སོ་སོ་རིག་གཞུང་དང་དེ་ཚོ་ལ་ག་རེ་རེད་འབད་བརྩོན་ཐོབ་ཐང་རྩོད་དགོས་ཡ་དེ་ཚོ་རྩོད་ཐུབ་པ་ཞིག་དགོས་ཀྱི་རེད་བྱས་ཅེས་སློབ་སྟོན་གནང་བ་རེད་བྱས་པ་རེད། ཨ་ནི་སྤྱི་བཏང་གི་སློབ་མ་དང་མཉམ་པོ་མར་བསྡད་བྱས་བཀའ་མོལ་བྱས་བཞུགས་མོལ་ཚོགས་འདུ་ཟེར་རུ་བ་དེ་འདྲས་ཅིག་ཞུ་ཡས་བྱས་པ་ཡིན་ན་ལས་འབད་བརྩོན་བྱས་པ་རེད་དེ་དེ་རག་མ་སོང་། འོ་ད་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་གཡས་གཡོན་དེ་རེད། བྱས་ཙང་ད་དེའི་ནང་ནས་རྡོག་རྡོག་དེ་ག་རེ་མཁྱེན་དགོས་རེད་ཟེར་ན། མི་རིགས་དཔེ་སྐྲུན་ཁང་ཟེར་དེ་དང་མི་རིགས་སློབ་གྲྭ་ཟེར་དེ་གི་ག་དུས་བརྒྱབ་འདུག་གོ། མི་རིགས་སློབ་གྲྭའི་ནང་ལ་ཨ་ནི་རྒྱ་ནག་ཁྱོན་ཡོངས་རེད། མི་རིགས་སློབ་གྲྭ་ག་ཚོད་འདུག་ཟེར་ན་12་ཡོད་བསྡད་པ། ཨ་ནི་མཚོ་སྔོན་མི་རིགས་སློབ་གྲྭ་ནང་ལོགས་ལ་ཨ་ནི་བོད་པ་བསྡོམས་པའི་སློབ་གྲྭ་1800་ཡིན་ན་དེའི་ནང་ནས་བོད་པ་800་ཙམ་ཡོད་པ། བོད་པའི་སློབ་མ་ཨ་ནི་སློབ་གྲྭ་འཛིན་གྲྭ་16་འདུག་བ། དེའི་ནང་ལ་དེའི་ནང་ནས་16་ཐོན་མཁན་གྱི་སློབ་མ་དྲུག་ཙམ་ཞིག་བྱུང་བསྡད་པ། ད་82་ནང་ད་དེ་ཚོ་ཉུང་ཉུང་རེད་བ། མི་ས་800་ཙམ་འདུག་ཟེར་གི་འདུག་བ། ད་ག་ནང་བཞིན་དགེ་རྒན་101། བསྡོམས་པས་300་ཡོད་པའི་ནང་འོ་ད་དེ་རྡོག་རྡོག་དེ་རེད། འོ་ཡ། ད་དེ་ནས་བྱང་གི་དགོན་པ་བཞིའི་ཡ་གྱལ་དགོན་ལུང་དགོན་པར་གནས་མཇལ་ཞུས་པ་ཟེར། ད་དགོན་པ་གཅིག་རེད་ཤག་དགོན་ལུང་། ཚེས་བདུན་པའི་ཟླ་བ་བདུན་པའི་ཁ་ས་ཕྱི་ཟླ་བདུན་པའི་ཚེས་20་ཉིན་བྱང་གི་དགོན་པ་བཞི་ཟེར་བའི་ནང་ནས་དགོན་ལུང་དགོན་པ་ནི་རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་སྐབས་རྒྱལ་སྲས་དོན་ཡོད་ཆོས་ཀྱི་རྒྱ་མཚོས་1600་མེད་བཞིའི་ལོར་ཐོག་མར་ཕྱག་བཏབ་པར་དང་། ད་ལྟ་ ཧའོ་ཀྲུའུ་ཧོར་རིགས་རང་སྐྱོང་ཁུལ་དུ་ཡོད་པ་ས། ཡུལ་སྐད་ལ་ཨེ་ཀོ། ག་ས་ཨེ་ཀོ། ཨེ་ཀོ་བདུན་ཟེར་དང་རྒྱ་སྐད་དུ་གཡུ་གཉན་སོགས་ཟེར་ཞིང་ས། ཟི་ལིང་ནས་ཀི་ལོ་མི་ཊར་70་ཡི་སར་ཆགས་འདུག་ད་དགོན་པ་དེ་གི་གཉིས་དེ་རེད། རྒྱབ་ལྗོངས་དེ་ག་རེ་རེད་ཟེར་ན་རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་གི་སྐབས་ལ་རྒྱལ་སྲས་དོན་ཡོད་ཆོས་ཀྱི་རྒྱ་མཚོ་ཟེར་གྱི་འདུག་བྱས་ཙང་ཁོང་རང་གིས་ཕྱག་བཏབ་པ་ཅིག་རེད། འོ་ད་ད་ལྟ་དེ་ག་རེ་ཧའོ་ཀྲའོ་ཧོར་རིགས་ཟེར་གྱི་རིགས་ད་དེ་ཕ་ཡིན་ས་རེད། སོག་པོའི་ས་ཁུལ་ལ་ཡོད་བསྡད་པ་བྱས། ཡུལ་སྐད་ལ་ཨེ་ཀོ་བདུན་ཟེར་གྱི་འདུག་རྒྱ་སྐད་ལ་ཨ་ནི་གཡུ་གཉན་སོགས་ཟེར་འདུག་བྱས་རྗེས་གང་ལྟར་ཟི་ལིང་ནས་ཕར་ཏིག་ཀི་ལོ་མི་ཊར་70་ཙམ་འགྲོ་གི་འདུག་བྱས་པ་རེད། ས་འོག་ནས་བྱམས་པའི་སྐུ་གསུམ་ཐོན་པར་བརྟེན་དགོན་པའི་མཚན་ལ་ས་དགོན་ལུང་བྱམས་པ་གླིང་ཞེས་གྲགས། དེར་དགོན་ཤུལ་གཅིག་ལས་དེ་མིན་ཚང་མ་རྩ་གཏོར་ཕྱིན་འདུག་ས། ད་ཆ་བཀའ་གདམས་པ་དང་ས་སྐྱ་གཉིས་ཀའི་ཕྱག་བཞེས་གནང་གིན་ཡོད་པ་དང་། དགོན་པའི་ནང་སྒྲོལ་མ་ལྷ་ཁང་དང་ཚོགས་ཆེན་འདུ་ཁང་དང་རི་བོ་ཆེའི་ས། རི་བོ་དེའི་རྩེ་རེར་ས་མཁའ་སྤྱོད་མའི་གནས་བཅས་འདུག་བྱས་པ་རེད། བྱས་ཙང་ད་དགོན་པ་དེ་ག་རེ་རེད། མཚན་འདི་ག་འདྲ་ཐོགས་པ་རེད་ཟེར་ན། ས་འོག་ནས་ཨ་ནི་ཡ་གི་རྒྱལ་བ་བྱམས་པའི་སྐུ་གསུམ་ཐོན་པ་ལ་བརྟེན་ནས་དགོན་པའི་མཚན་ཁོ་རང་ལ་ཨ་ནི་དགོན་ལུང་བྱམས་པ་ཞེས་བཏགས་པ་གཅིག་བྱས། ཆོས་ལུགས་ཀྱི་ཆ་ནས་ག་རེ་རེད་ཟེར་ན། ས་སྐྱ་དང་བཀའ་གདམས་པ་གཉིས་ཀ་འདུག་བྱས་རྗེས་གནང་གི་ཡོད་པ་དེ་འདྲས་རེད་ཤག་ད་རི་བོའི་རྩེ་ལ་མཁའ་སྤྱོད་མའི་ཅིག་སྐུ་པར་ག་ས་མཁའ་སྤྱོད་མའི་གནས་ཅིག་འདུག་བྱས་པ་རེད། ད་ཐོག་མར་འབྱོར་སྐབས་དགེ་འདུན་པ་དང་ཡུལ་མི་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་སོང་ས། སེར་སྦྲེང་འགོ་ཚུགས་ཁར་མི་རྣམས་ཀྱིས་རྟེན་འབྲེལ་མཚོན་ཆེད་ལག་པར་ཞོ་ཁྱེར་ཡོད་པ་དང་། དགེ་འདུན་པའི་ཁོངས་ཧོར་རིགས་མང་པོ་ཡོད་པར་མ་ཟད། ཁོང་ཚོས་བོད་སྐད་ཀྱང་བཤད་ཀྱི་འདུག་བྱས་ཙང་ད་ཁོ་ཚོ་འགྲོ་དུས་མི་མང་དེ་ཚོ་དགའ་པོ་བྱས་སྙིང་རྗེ། ཨ་ནི་སེར་སྦྲེང་ཟེར་དུས་བང་སྒྲིག་དགོས་རེད་པ། སེར་མོ་བའི་ཕྲེང་བ་ཟེར་དུས་བང་སྒྲིག་བྱས་པ། དགེ་འདུན་པ་དེ་ཚོ་དེ་དུས་ཨ་ནི་སྙིང་རྗེ་ཡུལ་མི་ཁ་ཤས་ཞོ་ཁྱེར་དེ་འདྲས་བྱས། དེ་ནང་བཞིན་དེའི་ནང་ལས་ཨ་ནི་སོག་པོ་ཡང་མང་པོ་འདུག་ད་བོད་སྐད་ཡག་པོ་ཤེས་མཁན་དེ་རེད། མི་མང་རྒན་གཞོན་བར་གསུམ་གྱིས་ཆོས་སྡེ་དང་ས་རྒྱལ་བ་རིན་པོ་ཆེར་དད་པ་བསམ་ཡུལ་ལས་འདས་པ་བྱེད་ཀྱི་འདུག་དཔེར་ན། ཚང་མ་པུས་མོ་ས་ལ་བཙུགས་ནས་ཕེབས་བསུ་ཞུ་ཚུལ་སོགས་ཧ་ལས་དགོས་པ་འདུག་ཧོར་སྐད་ནང་ཐུར་མ་དང་ཀ་ར་ཟེར་བ་སོགས་བོད་སྐད་ཀྱི་མིང་ཚིག་གཅིག་པ་མང་ཞིང་། ལུགས་སྲོལ་ཆང་བཏུང་སྟངས་སོགས་བོད་པ་དང་འདྲ་ས། དེ་བཞིན་རི་རྩེར་ལ་རྫས་བཙུགས་པ་བཅས་ཡ་མཚན་པོ་འདུག་བྱས་པ་རེད། ད་དེ་མང་ཆེ་སོག་པོ་གི་རིགས་ཅིག་ཡིན་ས་རེད་པ། དེ་འདྲ་ཡིན་དུས་དེའི་ནང་ལས་ཨ་ནི་ག་རེ་འདུག་ཟེར་ན། མི་པའི་རྒྱལ་བ་རིན་པོ་ཆེ་ལ་དཔེ་མི་སེར་དད་པ་ཆེན་པོ་ཁ་ཤས་པའི་པུས་མོ་བཙུགས་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་སྐད་ཀྱི་ནང་ལས་ད་ང་ཚོ་གི་ཐུར་མ་དང་དེ་འདྲའི་ཀ་ར་ཟེར་དེ་ཚོའི་རིགས་དེ་ཡང་ཁོ་ཚོ་ལ་ཡོད་བསྡད་པ་དེ་འདྲས་ཡང་ཡོད་བསྡད་པ་རེད་ཤག་བྱས་པ་རེད། དགོན་པ་དེར་གྲྭ་པ་500་ཡོད་སྐད་དང་། ད་ཆ་གྲངས་175་འདུག་ཟེར། ཨོ་ཙི་ཆེན་པོ་རེད་འདུག་ག་དེ་རེད། 1980་ལོར་དགོན་པ་ཉམས་གསོ་བྱས་པ་དང་། ཀྲུང་དབྱང་ནས་སྒོར་ཁྲི་30་ཐམ་པ་སྤྲད་འདུག་དེ་སྔ་གཏོར་སྐྱོན་ཐེབས་པའི་སྐུ་རྟེན་རྩ་ཆེན་ཁག་ཅིག་ཡུལ་མིས་སྦས་སྐུང་བྱས་ཏེ། ད་ཆ་ཕྱིར་འབུལ་ཞུས་པ་གང་ཙམ་འདུག་ས། གཞི་གསུམ་གྱི་ཕྱག་བཞེས་ཀྱང་ཚུགས། ག་ས་གཞི་གསུམ་གྱི་ཕྱག་བཞེས་ཀྱང་ཚུགས་འདུག་ས། དགོན་པའི་འཚོ་རྟེན་འབྲོག་ཁུག་ཏུ་སེམས་ཅན་གང་ཙམ་དང་ས། ཚོང་ཁང་ཆུང་ངུ་ཞིག་དང་འདུག་ས། དགོན་པའི་འགན་འཁུར་བ་རྣམས་ནས་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཚེ་བརྟན་པ་དང་སྐྱབས་འཇུག་ཞུ་རོགས་ཞེས་ཟེར་གྱི་འདུག་ད་དེ་ག་རེ་རེད་ཟེར་ན། དགོན་པའི་རྒྱབ་ལྗོངས་འདི་རེད། ད་དགོན་པ་དེའི་ནང་ལོགས་ལ་གྲྭ་པ་གི་ཆ་ནས་བཤད་ན། སྤྱིར་བཏང་དང་པོ་བྱས་ན་500་ཡིན་པ་ཡིན་ན་175་ཡོད་ཀྱང་བྱས། ད་1980་དེ་ཧ་ལམ་ཉམས་གསོ་བྱས་ཏེ་བོད་ཁྱོན་ཡོངས་ལ་གཅིག་པ་འདྲ་བོ་ཡིན་ས་རེད་པ། ཧ་ལམ་ང་ཚོ་ཕྱོགས་ཀྱི་དགོན་སྡེ་མང་ཆེ་ལ་འདི་འདྲ་ཞིག་འདུག་བསམ་སོང་། དགོན་སྡེ་གཏོར་སྐྱོན་བྱས་པ་མང་ཆེ་1980་གཡས་གཡོན་ད་ག་རང་ལས་སླར་གསོ་བྱེད་རྒྱུ་གི་ད་ཅིག་སྔོན་མ་ནང་ད་ད་མེད་རེད་དེ། དུས་ཚོད་འདི་འདྲ་ཞིག་ལ་འགལ་གྱི་ཡོད་ས་རེད། བྱས་ཙང་ཚང་མ་གཅིག་པ་འདྲ་བོ། སྲིད་ཇུས་གཅིག་ནི་ཚང་མ་ལ་ལག་བསྟར་བསྟར་བའི་རྣམ་པ་འདྲ་བོ་ཞིག་ཐོན་ཡོང་གི་འདུག་འོ་དེ་འདྲ་ཡིན་དུས་དེ་འདྲ་རེད་ཤག་ཨ་ནི་ག་རེ་རེད་ཟེར་ན། རྒྱ་མི་གིས་ཡ་ནི་མ་སྒོར་ཁྲི་30་ཐམ་པ་སྤྲད་བྱས་གཏོར་སྐྱོན་སླར་གསོ་བྱས། ད་ག་ནང་བཞིན་ཨ་ནི་སྐུ་རྟེན་རྩ་ཆེན་འགའ་ཤས་མེད་ད་གྲོང་མིས་སྦས་རྒྱུ་དེ་ཡར་ཕུད་དེ་འདྲ་བྱས་པ་འདུག་རིག་གནས་གསར་བརྗེའི་སྐབས་དགོན་པ་དེའི་བླ་མ་འོང་རིན་པོ་ཆེ་དང་ཐུབ་པ་རིན་པོ་ཆེ། ཆུང་ས་རིན་པོ་ཆེ། ཧར་ཆེན་ཞབས་དྲུང་ས། ཟི་ལིང་བཙོན་ཁང་ནང་དགོངས་པ་རྫོགས་འདུག་ས། དགོན་ལུང་ནི་ས་ཆའི་གནས་བབ་ཤིན་ཏུ་ནས་ངོ་མཚར་ཆེ་བར་སྣང་ས། དེའི་ཁུལ་བོད་རིགས་17000་ཡོད་པར་གྲགས་ས། ཧོར་རིགས་ཁྲི་ལྔ་དང་སྟོང་ཚོ་བརྒྱད་འདུག་ས། དེ་ཉིན་དགོང་དྲོ་ཟི་ལིང་དུ་འབྱོར། ད་ཁོང་གི་ས་ཁུལ་དེ་ལ་ཡ་ཨ་ནི་ད་བླ་ཆེན་དགོན་པའི་བླ་ཆེན་དེ་མ་གསུམ་ཙམ་ཞིག་འདུག་བ། ཆུང་ས་རིན་པོ་ཆེ་ཟེར་ཡས་འདྲ་བོ། ཐུབ་པ་རིན་པོ་ཆེ་ཟེར་ཡས་འདྲ་བོ། ཧར་ཆེན་རིན་པོ་ཆེ། ད་ཁོང་རྣམ་པ་ཚང་མ་ག་རེ་རེད་ཟེར་ན། རིག་གནས་གསར་བརྗེ་སྒང་ལ་ད་བཙོན་ཁང་ལ་སྐུ་ཁྲུས་ཞུས་པ་རེད། དེ་འདྲ་རེད། བྱས་ཙང་ས་ཆ་དེ་ལ་བོད་པ་17000་ཙམ་ཞིག་ཟེར་གྱི་འདུག་བ། ཡིན་པ་ན་སོག་པོ་ཁྲི་ལྔ་ཙམ་ཞིག་དང་8000་ཙམ་ཞིག་འདུག་ཟེར་བྱས་དེ་རེད། ད་དེ་ནས་ག་པར་ཕེབས་རེད་ཟེར་ན། སྐུ་འབུམ་དགོན་པ་ལ་རེད་ད། འོ་ཡ། ཟླ་བ་བདུན་པའི་ཚེས་21་ཉིན་ས་སྐུ་འབུམ་དགོན་པར་ཆོས་འཁོར་དུས་ཆེན་དང་སྟབས་བསྟུན་མཆོད་མཇལ་ལ་བཅར་བ་དང་། སྐུ་འབུམ་བྱམས་པ་གླིང་ནི་ས་ ཐོག་མར་རྗེ་ཙོང་ཁ་པ་དགུང་ལོ་22ལ་ཕེབས་སྐབས་རབ་བྱུང་དྲུག་པའི་ས་རྟ་1378ལོར། མ་ཡུམ་གྱིས་རང་ཉིད་སྐུ་ན་བགྲེས་པ་དང་བཅས་རང་ཡུལ་དུ་མཇལ་འཕྲད་ལ་ཕེབས་དགོས་པའི་ཞུ་ཡིག་དང་དབུ་སྐྲ་དཀར་པོར་སོང་བའི་ལན་བུ་བཅས་བསྐུར་གནང་མཛད་པར་རང་ཡུལ་ཕྱོགས་སུ་ཕེབས་རྒྱུ་དགོས་མཁོ་བྱུང་བར་གཟིགས་ཏེ་ཡུམ་དང་གཅེན་པོ་གཉིས་ལ་འདྲ་ཐང་རེ་དང་ཕྱག་བྲིས་རེ། རྒྱལ་བ་སེང་གེ་ང་རོའི་སྐུ་པར་གཅིག་དང་བདེ་མཆོག་གི་སྐུ་པར་བཅས་བསྐུར་གནང་མཛད་པ་བཞིན་ས། དེའི་ཕྱི་ལོ་ཡུམ་གྱིས་ཐུགས་ཁུར་བཞེས་ཤིང་དད་ལྡན་མང་པོས་རོགས་རམ་ཞུས་ཏེ་རྗེ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་ནས་ལྟེ་ཁྲག་འཐོར་བའི་ས་གནས་དེར། ཤིང་ཙན་དན་གྱི་སྡོང་པོ་ཞིག་སྐྱེས་པ་དེ་ཉིད་སྙིང་པོར་བཞུགས་ཤིང་རྒྱལ་བ་སེང་གེ་ང་རོའི་སྐུ་བརྙན་འབུམ་གཅིག་པར་དུ་བཏབ་པ་གཟུངས་སུ་ཕུལ་བའི་མཆོད་རྟེན་པད་མ་སྤུངས་པ་ཞིག་བཞེངས་པས་ས། མཐའ་སྐོར་དུ་རྡོ་རྩིག་གི་ར་བས་བསྐོར་བ་བཅས་ཡོད་པའི་སྟེང་དུ་ལྷ་ཁང་རྫ་གཡམ་གྱི་ཐོག་བཀབ་པ་གསར་བཞེངས་གནང་ས། ད་དེ་གི་དེ་རིང་མ་རྡོག་རྡོག་དེ་ག་རེ་གསུང་གི་འདུག་ཟེར་ན། ད་ཆིག་སྟོང་ག་སོགས་པར་ཁོང་རྣམ་པ་ཨ་ནི་ཆོས་འཁོར་དུས་ཆེན་དང་བསྟུན་བྱས་ད་དྲུག་པ་ཚེས་བཞི་རེད་བ། དེ་འདྲས་བསྟུན་ཡོང་དུས་ཨ་ནི་ག་པར་ཕེབས་པ་རེད་ཟེར་ན་སྐུ་འབུམ་བྱམས་པ་གླིང་ཕེབས་པ་རེད། སྤྱིར་བཏང་སྐུ་འབུམ་བྱམས་པ་གླིང་ཟེར་དེ་ག་རེ་རེད་ཟེར་ན། ད་རྗེ་ཙོང་ཁ་པ་དགུང་ལོ་21ལ་ཕེབས་སྐབས་1378བྱས་ཙང་ད་མ་དེ་འདྲ་ལྷ་སར་ཡར་ཡུམ་གྱི་དབུ་སྐྲ་དཀར་པོ་ཆགས་པའི་དེ་འདྲས་ཡར་བསྐུར་གནང་མཛད་པ་དེ་འདྲས་བྱས་རྗེས་ཨ་ནི་རྗེ་རིན་པོ་ཆེ་དབུས་ལ་མུ་མཐུད་ནས་ད་གསན་བསམ་གནང་ཡས་དང་དེ་འདྲས་བྱས་ཏེ་མ་ག་རེ་ཟེར་དགོས་རེད། ད་དེ་ལ་ཡ་རྒྱང་ཐག་རིང་པོ་རེད་བ། ས་ཆ་རྒྱང་ཐག་རིང་པོ་བྱས་དེ་འདྲས་མ་ཕེབས་པའི་ཕེབས་མ་ཐུབ་པའི་གནས་སྟངས་དེ་རེད་བ། འོ་དེ་འདྲས་གཟིགས་ཏེ་ཨ་ནི་ཡུམ་དང་གཅེན་མོ་གཉིས་ལ་གསུངས་པ་རེད། དེ་འདྲས་ད་ཡུམ་གྱིས་མ་ད་ང་ཚོ་ཡིན་ན་མ་བུ་ཐུག་འཕྲད་ཟེར་གི་རེད་བ། དེ་འདྲ་ལ་ཕེབས་ཤོག་ཟེར་དུས་ཕེབས་མ་ཐུབ་པ་ལ་ཨ་ནི་ཁོང་རྣམ་པ་གཉིས་ལ་འདྲ་ཐང་རེ་དང་ཟེར་ཁོང་རང་གི་སྐུ་བརྙན་སྐུ་ཐང་མི་འདྲ་ཕྱག་བྲིས་རེ་བྱས། རྒྱལ་བ་སེང་གེ་ང་རོའི་སྐུ་པར་ཅིག་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མིན་འགྲོ། ཨ་ནི་བདེ་མཆོག་གི་སྐུ་བཅས་བདེ་མཆོག་སྐུ་བཅས་བསྐུར་གནང་མཛད་པ་བསྐུར་བ་རེད། དེའི་ཕྱི་ལོ་ཡུམ་གྱིས་ཐུགས་ཁུར་བཞེས་ཤིང་ད་དེ་འདྲའི་ཡར་ཕར་བསྐུར་གནང་མཛད་ཡུམ་ལ་དེ་ཚོ་བསྐུར། ཨ་ནི་དེའི་རྗེས་ལ་ཡུམ་གྱིས་ད་རྦད་དེ་འགན་འདྲ་བོ་ཞིག་ཁྱེར་བྱས་དད་ལྡན་མང་པོས་རོགས་རམ་ཞུས་ཏེ་བྱས་པ་རེད། ད་ཡུམ་ལ་དད་ལྡན་དེ་ཚོ་གིས་རོགས་པ་བྱས་ཏེ་རྗེ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་གནས་ལྟེ་ཁྲག་འཐོར་བའི་ས་གནས་དེར། ད་རྗེ་རིན་པོ་ཆེ་འཁྲུངས་སའི་གནས་ད་ག་རང་ལ་ཤིང་ཙན་དན་གྱི་སྡོང་པོ་ཞིག་སྐྱེས་པ་དེ་ཉིད་སྙིང་པོར་བཞུགས་ཤིང་། ད་རྗེ་རིན་པོ་ཆེ་འཁྲུངས་ས་གི་ས་ཡི་ལྟེ་བ་དེ་ལ་ཨ་ནི་དེ་འདྲ་ཞིག་ག་ཟེར་དགོས་རེད། ཙན་དན་ཤིང་སྡོང་པོ་ཞིག་སྐྱེས་ཡོད་ས་ར། འོ་དེ་ལྟེ་བ་སྙིང་པོ་དེ་ལ་བརྩིས་བྱས་དཀྱིལ་དེ་གང་ལྟེ་བ་འདྲ་བོ་བཞག་བྱས་རྒྱལ་བ་སེང་གེ་ང་རོའི་སྐུ་བརྙན་འབུམ་གཅིག་པར་དུ་བཏབ་པ། ད་སྐུ་འབུམ་ཟེར་དེ་རེད། སྐུ་འབུམ་ཟེར་སྐུ་འབུམ་ཟེར་དེ་རྒྱལ་བ་སེང་གེ་ང་རོ་ཟེར་ན་དེ། འདི་ཡིན་གྱི་རེད། སངས་རྒྱས་བཅོམ་ལྡན་འདས་ཡིན་གྱི་རེད། བྱས་ཙང་ཁོང་རང་གི་སྐུ་འབུམ་གཅིག་ད་ཡུམ་དང་དེ་ཚོ་གི་འགན་འཁྱེར་བྱས་བཏབ་པ་རེད། པར་དུ་བཏབ་པ་གཟུངས་སུ་ཕུལ་བའི་མཆོད་རྟེན་བྱས་པ་རེད། ད་དེ་འདྲའི་གཟུངས་སྐུ་འབུམ་གཅིག་སངས་རྒྱས་ཀྱི་སྐུ་འབུམ་གཅིག་བཞེངས་དེ་ཚོ་གཟུངས་སུ་ཕུལ་བའི་མཆོད་རྟེན་ཅིག་བཞེངས་ནས་མཆོད་རྟེན་དེ་ལ་པད་མ་སྤུངས་པ་ཞིག་བཞེངས་པས། པད་མ་སྤུངས་པ་ཟེར་མཆོད་རྟེན་ཞིག་བཞེངས་པའི་མཐའ་སྐོར་དུ་རྡོ་རྩིག་གི་ར་བས་བསྐོར་བ། ད་སྐུ་འབུམ་གཅིག་གི་མཆོད་རྟེན་བཞེངས། སྐུ་འབུམ་གཅིག་གཟུངས་སུ་བཞུགས་པ། ཨ་ནི་མཐའ་སྐོར་དུ་ག་རེ་རེད། རྡོ་རྩིག་གི་ར་བ་དེ་འདྲ་འདུག་བཏབ་པ་གསར་བཞེངས་གནང་བ་རེད་ཅེས་པའི་སྟེང་དུ་ས། རྡོ་རྩིག་ར་བས་བསྐོར་བ་བཅས་ཡོད་པའི་སྟེང་དུ་ས་ལྷ་ཁང་རྫ་གཡམ་གྱི་ཐོག་རྫ་གི་རྫ་གཡམ་རྫ་མ་གི་གཡམ་བག་དེ་འདྲ་ཟེར་གྱི་ཡོད་རེད་པ། ཐོག་བཀབ་པ་གསར་བཞེངས་གནང་། ལྷ་ཁང་རྫ་གཡམ་བག་དེ་འདྲ་ཅིག་བཀབ་བྱས་བཀབ་འདི་འདྲ་བྱས་བྱས་གསར་བཞེངས་གནང་བ་རེད་ཅེས་པ་རེད། ད་དེ་ག་རེ་རེད་ཟེར་ན་མདོར་ན། སྐུ་འབུམ་དགོན་པ་ཟེར། ཨ་མདོ་སྐུ་འབུམ་ཟེར་ད་ཚང་མས་མཁྱེན་གྱི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་དེ་འདྲ་རྣམ་ཐར་དེ་ཚང་མ་ལ་གཟིགས་ཀྱི་རེད་བ། བྱས་ཙང་སྐུ་འབུམ་ཟེར་དེ་ག་འདྲས་བྱུང་བ་རེད་ཟེར་ན། ད་ཡུམ་གྱི་གཙོ་བོ་འགན་དེ་ཡུམ་གྱིས་བཞེས་བྱས་རྗེ་རིན་པོ་ཆེ་གིས་ད་ཡུམ་ལས་མ་ཁོང་རང་གི་འདྲ་སྐུ་དང་ད་ག་ནང་བཞིན་ཕྱག་བྲིས་དང་ད་གཅེན་མོ་གཉིས་ལ་ཕྱག་བྲིས་བསྐུར་གནང་ཡས་ད་ག་ནང་བཞིན་ཨ་ནི་སངས་རྒྱས་ཀྱི་སེང་གེ་ང་རོའི་སྐུ་པར་ཟེར་གྱི་འདུག་དེ་འདྲའི་བསྐུར་གནང་བ་དེ་ད་ག་འདྲ་མང་ཞིག་འདུག་འདུག་བྱས་བྱས་དེ་ལོ་རྗེས་མ་ཡུམ་གྱི་ཐུགས་འགན་བཞེས་བྱས་འོ་ད་འདུག་བྱས་བྱས་སྐུ་བཞེངས་མཆོད་རྟེན་བཞེངས་པ་དེ་ལ་སྐུ་འབུམ་ཟེར་གྲགས་པ་ཡིན་པ་འདྲ། ནང་བཞེངས་གནང་། རབ་བྱུང་16པའི་མེ་གླང་1577ལོར་སྒོམ་ཆེན་རིན་པོ་ཆེ་བརྩོན་འགྲུས་རྒྱལ་མཚན་གྱིས་ཐུགས་ཁུར་བཞེས་ཏེ་རྒྱལ་བ་བྱམས་པའི་སྐུ་བརྙན་ཆེན་པོ་ཞིག་བཞུགས་པའི་བྱམས་ཁང་གསར་བཞེངས་གནང་བ་བཅས་ལྷ་ཁང་སྔ་རྗེས་གཉིས་ཀྱི་གནས་གཞི་ལ་བརྟེན་ནས་སྐུ་འབུམ་བྱམས་པ་གླིང་ཞེས་མཚན་དུ་གྲགས། འོ་འདི་ག་པར་བཞེངས་འདུག་ཞེས་དུང་དཀར་ཚིག་མཛོད་དུ་གསལ། ད་དུང་དཀར་ཚིག་མཛོད་ནང་ལ་དུང་དཀར་རིན་པོ་ཆེ་གི་ཚིག་མཛོད་ནང་འདི་འདྲ་ཡོད་རེད། བྱས་ཙང་ཀ་ད་སྐུ་འབུམ་བྱམས་པ་གླིང་ཟེར་དེ་ད་སྐུ་འབུམ་ཟེར་དེ་ཡུམ་དང་ད་དད་ལྡན་མི་མང་གིས་རྒྱབ་སྐྱོར་བྱས་བྱས་བཞེངས་པའི་སྐུ་དེ་རེད་བ། ག་ཟེར་བ་རེད། མཆོད་རྟེན་བྱས་དེ་མཐའ་འཁོར་ལ་ཨ་ནི་དེ་འདྲ་བཞེངས་འདུག་ག་མི་འདྲ། ད་འོ་ན་དེའི་རྗེས་ལ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ལོ་མང་པོ་རྗེས་དེ་ལ་ཨ་ནི་དེ་འདྲ་1577་ལོ་མང་པོ་གི་རྗེས་དེ་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། སྒོམ་ཆེན་རིན་པོ་ཆེ་བརྩོན་འགྲུས་རྒྱལ་མཚན་གྱི་ཐུགས་ཁུར་བཞེས་ཏེ་རྒྱལ་བ་བྱམས་པའི་སྐུ་བརྙན་ཅིག་ཁྲིད་དེ་བཞེངས། བྱས་ཙང་སྐུ་འབུམ་བྱམས་པ་ཟེར་ཏེ་མཚན་གཉིས་དེ་འདུག་བྱས་རྗེས་མཉམ་པོ་སླེབས་པ་འོ་དེ་རེད། རེད་གསུངས་པར། སྐུ་ཚབ་ཚོ་སྐུ་འབུམ་དུ་འབྱོར་སྐབས་དགོན་པའི་དབུ་འཛིན་ཆེ་ཤོས་སྤྲུལ་སྐུ་ནས་སྣེ་ལེན་ཞུས་པ་དང་། ཁོང་ལ་གཞུང་འབྲེལ་བཀའ་ཡིག་དང་ཕྱག་རྟགས། རིན་ཆེན་རིལ་བུ་བཅས་ཕུལ་བར་ཁོང་ནས་ཚང་མ་རྒྱའི་དཔོན་རིགས་ཚོར་སྤྱན་ཞུ་གནང་སོང་། འོ་ད་འདུག་བྱས་རྗེས་དགོན་པའི་དབུ་འཛིན་བྱས་དུས་ཨ་ནི་ཕྱག་རྟགས་དང་རིན་ཆེན་རིལ་བུ་ག་རེ་ཕུལ་བ་དེ་ཚོ་ཚང་མ་ཕར་བསྟན་དུས་རྒྱ་མི་དཔོན་རིགས་ཚོ་ལ་ཕར་བསྟན་སོང་གསུང་གི་ཡོད་ས་རེད། སྐབས་དེར་ཁོང་གིས་གནང་སྟངས་ལ་ང་ཚོ་ཁོང་ཁྲོ་ཆེན་པོ་ཟ་བྱུང་ཡང་། ད་ལྟ་བསམ་བློ་ཞིབ་ཏུ་གཏོང་ནུས་ཉིན་ལྟར་རྒྱ་མིའི་བཙན་གནོན་འོག་ལ་བཞུགས་དགོས་སྟབས་ཐུགས་ཁག་མེད་པ་རེད་འདུག་ད་དེ་ཚོ་ཕུལ་བ་དེ་ཚང་མ་ཁོང་གིས་རྒྱ་མི་དཔོན་པོ་དེ་ཚོ་ལ་བསྟན་དུས་ཁོང་ཚོ་ཏོག་ཙམ་རླུང་ལངས་སོང་། ད་ཡིན་པ་ཡིན་ན་ད་ལྟའི་ཆ་ལ་བའི་རྒྱ་མིའི་འོག་ལ་བཞུགས་དགོས་དུས་དེ་སྐུ་ངལ་དེ་ཡོད་ཧ་གོ་འདུག་གསེར་སྡོང་རིན་པོ་ཆེ་སྐུ་མདུན་གཞུང་འབྲེལ་མཆོད་འབུལ་གཏོང་མཆོད་དང་ས། དགེ་འདུན་500་ལ་ཉེ་བསྙེན་བཀུར་ཞུས་པ་དང་། དགོན་པའི་བླ་སྤྲུལ་ཁག་མཇལ་རྒྱུའི་རེ་འདུན་བཏོན་ཡང་བཞུགས་མེད་ལུགས་ཟེར་ནས་མཇལ་མ་ཐུབ། སྐུ་འབུམ་དགོན་པ་ནི་ལོ་རྒྱུས་ཡུན་རིང་ལྡན་པའི་སྙན་གྲགས་ཆེ་བའི་གདན་ས་ཞིག་ཡིན་སྟབས། རིག་གནས་གསར་བརྗེའི་སྐབས་སྲིད་བློན་ཀྲའོ་ཨེན་ལས་སྲུང་སྐྱོབ་བྱས་པར་བརྟེན་གཏོར་སྐྱོན་ཆེ་བ་བྱུང་མི་འདུག་དེ་དུས་དགོན་པའི་འདུ་ཁང་སྒྲུབ་ཁང་བྱས་པ་རྗེས་སུ་རྩིས་སྤྲོད་བྱེད་སྐབས་གནོད་སྐྱོན་ཆེ་རིགས་མ་ཤོར་བར་རྩིས་སྤྲོད་ཐུབ་པ་བྱུང་འདུག་བྱས་པ་རེད། བྱས་ཙང་ད་དེ་དུས་གསེར་སྡོང་རིན་པོ་ཆེ་གིས་ཨ་ནི་སྐུ་མདུན་གཞུང་འབྲེལ་ཟེར་ད་སྐུ་ཅིག་ཡིན་ས་རེད། འོ་དེ་ལ་མཆོད་འབུལ་གཏོང་མཆོད་ཅིག་ཕུལ། དགེ་འདུན་ལས་དགེ་འདུན་500་ལ་བསྙེན་བཀུར་ཞུས་པ་ཡིན། ད་བསྙེན་བཀུར་ག་ཚོད་ཞུས་ན་མ་གོ་ད་བུ་ཆེན་ཆུང་ཆུང་ཡིན་གྱི་རེད། ཡིན་ན་ལས་ཨ་ནི་དགོན་པའི་བླ་སྤྲུལ་ཁག་མཇལ་ཡས་ཀྱི་འབད་བརྩོན་ཞུས་པ་ཡིན་ན་ད་ཁོང་རྣམ་པ་བཞུགས་མེད་ཟེར་མཇལ་དུ་བཅུག་མ་སོང་བྱས་པ་རེད། ད་དགོན་པ་དེ་སྤྱི་བཏང་གི་སྐུ་འབུམ་དགོན་པ་དེ་ཀྲའོ་ཨེན་ལའེ་ཟེར་དེ་ཨོར་ཚོ་སྐྱོར་འདུག་ག་རིག་གནས་གསར་བརྗེ་སྐབས་ལ་ཁོ་རང་གི་སྲུང་སྐྱོབ་ཡག་པོ་བྱས་ཙང་སྐྱོན་བྱུང་མི་འདུག་གཅིག་དགོན་པ་གི་ས་ཆ་གཅིག་དེ་འདུ་ཁང་དེ་སྒྲུབ་ཁང་བྱས་པ་འདི་ལྟ་འདུག་ཡིན་ན་རྗེས་ལས་ཨ་ནི་ཚུར་རྩིས་སྤྲོད་ཙང་གཏོར་སྐྱོན་ཞེ་དྲག་བྱུང་མི་འདུག་བྱས་པ་རེད་སྒྲུབ་ཁང་དེ། སྐབས་དེར་ང་ཚོར་བོད་མི་མང་པོ་ངོ་ཐུག་བྱུང་བ་དང་། དེ་བཞིན་ཕྱི་རྒྱལ་གྱི་མི་སྣ་རྒྱ་ནག་གི་ཞིང་ཆེན་ཁག་ནང་དགེ་རྒན་བྱེད་མཁན་ཁག་ཅིག་ཐུག་བྱུང་ས། བོད་མི་རྒན་འཁོགས་དང་གཞོན་སྐྱེས་ཚང་མ་རྒྱལ་བ་རིན་པོ་ཆེར་དད་པ་ཧ་ཅང་ཆེན་པོ་འདུག་ཧོབ་སྟེ་ལྟ་དུས་གྲྭ་བ་མང་ཆེ་བས་སྐུ་ཚབ་ཕེབས་ཀྱི་ཡོད་པ་མཁྱེན་གྱི་ཨེ་ཡོད་བསམ་པ་འདུག་ས། གང་ཡིན་ཟེར་ན་བོད་མི་ཚོས་སྐུ་ཚབ་ཕེབས་རྩིས་ཡོད་པ་ཤེས་ཀྱི་མི་འདུག་ཆེད་མངགས་མང་ཚོགས་ལ་སྐུ་ཚབ་ཚོའི་སྐོར་གནས་ཚུལ་མ་ཤེས་པར་གསང་བ་བྱས་པ་འདི་ནི་ཁོང་ཚོའི་སྲིད་བྱུས་རེད་ཤག་ད་རྩ་བའི་ད་བོད་མི་མང་པོ་ངོ་ཐུག་བྱུང་། དང་པོ་བས་ཏེ་ད་ག་ནང་བཞིན་སྐབས་དེ་དུས་ཨ་ནི་རྒྱ་ནག་གི་ས་ཆ་མང་པོ་ལ་དགེ་རྒན་བྱེད་མཁན་གྱི་དགེ་རྒན་གྱི་ཕྱི་རྒྱལ་དེ་འདྲ་ཡང་འདུག་ཨ་ནི་ཡིན་ན་ལ་བོད་པ་དེ་ཚོ་དཔེ་རྒྱལ་བ་རིན་པོ་ཆེ་ལ་དད་མོས་ཆེན་པོ་ཡོད་པ་ཡིན་ན་ལས་ད་མང་པོ་ཅིག་ལ་ཁོ་ཚོ་གི་སྐུ་ཚབ་ཡོད་མེད་སྐོར་ལ་མགོ་ཚོས་ཀྱི་མི་འདུག་ག་རེ་ཟེར་ན་དེ་རྒྱ་མི་གིས་ལབ་ཡོད་ས་མ་རེད། སྦས་གསང་བྱས་བྱས་གསང་བ་བྱས་པ་ཅིག་གནས་ཚུལ་སྲིད་བྱུས་ཅིག་རེད་ཤག་དེ་དུས་བོད་མི་ཞིག་ནས་རྒྱལ་བ་རིན་པོ་ཆེ་དང་ཨ་མི་རི་ཀ་གཉིས་གཅིག་པ་ཨེ་རེད་ཅེས་གྲའུ་དཔོན་ལ་དྲིས་འདུག་གྲའུ་དཔོན་ནས་མ་རེད་ཅེས་འགྲེལ་བཤད་བརྒྱབ། དྲི་བ་འདི་ནི་ནམ་རྒྱུན་ནས་རྒྱ་མིས་རྒྱལ་བ་རིན་པོ་ཆེ་དང་ཨ་རིའི་བཙན་རྒྱལ་རིང་ལུགས་ཞེས་ངོ་རྒོལ་བྱ་ཡུལ་དང་གཤེ་གཤེ་གཏོང་ཡུལ་གཙོ་བོ་ཞིག་ཏུ་བརྩིས་ནས་དྲིལ་བསྒྲགས་ངན་པ་སྤེལ་བའི་དབང་གིས་བྱུང་བ་རེད་སྙམ་ས། ད་དེ་འདྲའི་མགོ་སྐོར་གཏོང་གི་ཡོད་རེད། ད་ཅིག་གི་བོད་མི་ཅིག་གིས་ད་རྒྱལ་བ་རིན་པོ་ཆེ་དང་ད་ཏན་ཏན་ཡོང་གི་རེད། རྒྱལ་བ་རིན་པོ་ཆེ་དང་ཨ་རི་གཉིས་གཅིག་པ་རེད་ཟེར་གྱི་སྐད་ཆ་དྲིས་ཀྱི་འདུག་ས། འོ་དེ་འདི་གྲའུ་དཔོན་ནི་མ་རེད་ལབ་སོང་། ད་ཅིག་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་དེ་བས་ག་ས་བཙན་རྒྱལ་རིང་ལུགས་དང་ལག་འབྲེལ་བཏང་རྗེས་ཟེར་གྱི་ཁྱབ་བསྒྲགས་གཏོང་དགོས་པ་རེད་བ། འོ་དེ་ཚོའི་ནུས་པ་དེ་འདྲ་ཐོན་དགོས་པ་རེད་ད་ཁོ་ཚོས། དེ་བཞིན་ཁྲི་ཀ་ནས་ཡིན་པ་རྒད་པོ་དཔའ་ཚེ་རིང་ནས་མིག་ཆུ་གཏོང་བཞིན་རྒྱལ་བ་རིན་པོ་ཆེ་ཚང་སྐུ་གཟུགས་བདེ་མོ་ཡིན་ནམ། ང་ཚོ་རང་དབང་མི་འདུག་ཅེས་སྐད་འབོད་བྱས་པར་སེམས་གསོ་དང་གནས་ཚུལ་འགྲེལ་བརྗོད་གང་ཐུབ་བྱས་པ་མ་ཟད། སྐུ་པར་དང་བྱིན་རྟེན་ཡང་མངོན་མེད་ཀྱིས་སྤྲད་པ་ཡིན་གསུངས་པ་རེད། ད་དེ་དུས་སྐུ་པར་གང་བྱུང་མ་བྱུང་ད་རྒད་པོ་ཁྲི་ཀ་ནས་ཡིན་པ་ཨ་མདོ་ཁྲི་ཀ་ཟེར་དེ་ནས་ཡིན་པ་རྒད་པོ་ཁོང་གིས་ད་རྒྱལ་བ་རིན་པོ་ཆེ་ཚང་སྐུ་གཟུགས་བདེ་བོ་རེད་དེ་ཟེར་བྱས་མིག་ཆུ་དང་སྙིང་རྗེ་ང་ཚོ་རང་དབང་མི་འདུག་ལབ་ཀྱི་འདུག་སྐད་འབོད་བརྒྱབ་བྱས། འདི་དུས་སེམས་གསོ་ཞིག་བཏང་། ཨ་ནི་བསགས་དུས་ག་ལེ་ག་རེ་བྱས་པས་ཟེར་ན་བྱིན་རྟེན་དང་སྐུ་པར་ཞིག་སྤྲད་པ་ཡིན་གསུངས་པ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཅིག་བཞག་ཡ་ཡིན་དོ། འོ་ད་རྣམ་པ་ཚོ་དེ་རིང་མཁྱེན་དགོས་ཡས་དེ་ཁོང་རྣམ་པ་ག་པར་ཕེབས་པ་དེ་དགོན་པ་གཉིས་ཅིག་མཁྱེན། དགོན་ལུང་དགོན་པ་ཟེར་དེ་དང་ད་ག་ནང་བཞིན་ཨ་ནི་སྐུ་འབུམ་དགོན་པ་བྱས། ད་དེ་དུས་ཡ་གའི་དཔེ་སྐྲུན་ཁང་མི་རིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དང་སློབ་གྲྭ། འོ་ད་དེའི་གནས་ཚུལ་བྱེ་བྲག་རེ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 ་ཨ་ནི་ག་རེ་ག་རེ་ཡོད་མེད་དེ་དེ་ནི་མ་རྣམ་ཚོ་དེ་ཞིབ་ཕྲ་མཁྱེན་ན་རྡོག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 ་ཨ་ནི་དེ་འོ་དེ་འདྲ་ཅིག་རེད་ཤག་ད་དེ་རིང་དེ་ཙམ་ཡིན་དོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།